ལ་དགོས་པ་ཁྱོན་ནས་མི་འདུག་གསུང་གི་ཟེར། སྔོན་འཇུག་རྗེས་འཇུག་མིང་ཚིག་གསུམ་སོ་སོར་ཕོ་མོ་མ་ནིང་གསུམ་གསུམ་དུ་རྒྱུ་མཚན་དུ་བྱས་ནས་གསུངས་པ་ལས་འགལ་ནས། དེ་དག་གི་མོ་དང་མ་ནིང་དག་དྲག་ཞན། མ་ནིང་། མོ་དང་མ་ནིང་དག་དྲག་ཞན་པར་ཕྱོགས་གཅིག་ཏུ་བསྡུས་ནས་དྲག་ཞན་གཉིས་གཉིས་སུ་དབྱེ་བ། འདིར་མ་འགྲིག་པར་རང་བཟོ་མི་བྱེད་ཀ་མེད་དུ་གྱུར་པ་ལ་རྒྱུ་མཚན་གང་ཡང་མེད་པའི་ཕྱིར་རོ་ཟེར། ད་གང་གི་དེ་ཕོ་གསུམ་དང་མོ་གསུམ་ལ་སོགས་གཞན་པ་གསུམ། གཞན་པ་གསུམ་ནི་མ་ནིང་ཡོད་རེད་ཟེར་ངེས་ཤེས་ཡིན་པ་དེ་འདྲ་ཟེར་བ་འདུག་བ། མོ་དང་མ་ནིང་དག་ཟེར། མོ་དང་མ་ནིང་གཉིས་ཟེར་བ། དྲག་ཞན་པར་ཕྱོགས་གཅིག་ཏུ་བཤད་བཞག་ཁྱེད་རང་གིས། ད་འདི་ཡིན་ནི། བཤད་པ་འདིའི་ཕྱིར་རེད། ད་རང་ལུགས་རང་རེད་ཟེར། རང་བཟོ་རང་རེད་མ་གཏོགས་གཅིག་གིས་གོ་རྒྱུ་ཚོར་རྒྱུ་མི་འདུག་གསུང་དགོས་རེད། སྐྱོན་གསུམ་པའང་ཡོད་དེ་ཟེར། གཞུང་གི་གོང་དུ་རྗེས་འཇུག་གི་རྟགས་གསུམ་དུ་སྤྱིར་དབྱེ་བའི་སྒྲ་འཇུག་བཤད་ཅིང་ཟེར། མཇུག་ཏུ་ནང་གསེས་མ་ནིང་ལ་གསུམ་དུ་དབྱེ་བའི་སྒྲ་འཇུག་གསུངས་པའི་བར་དུ་ཕོ་མོ་གཉིས་ཀྱི་ནང་གསེས་སྒྲ་འཇུག་ངེས་པར་སྟོན་རིགས་པ་ལ། དེ་མ་བཤད་པའི་ཕྱིར་ཟེར། སྐྱོན་མེད་དེ། ཕོ་གསུམ་མོ་གཉིས་ཀྱི་ཡི་གེ་དེ་རྣམས་ཉིད་སྔོན་འཇུག་དང་མིང་གཞི་ལ་སྦྱོར་བའི་སྒྲ་གདངས་འཇུག་ཚུལ་ཉིད་འཆད་པའི་ཕྱིར་རོ་སྙམ་ན་མི་འཐད་དེ། གཉིས་སུ་དབྱེ་ཞེས་པའི་ངེས་བཟུང་མཛད་པ་ལས་འགལ་བའི་སྐྱོན་དང་ཐུན་མོང་གི་འཇུག་པ་སྟོན་པའི་སྐྱོན་གཉིས་སེལ་བར་མི་ནུས་པའི་ཕྱིར་རོ་ཟེར། ད་དེ་ག་རེ་ཟེར་བ་རེད། སྐྱོན་གསུམ་པའང་ཡོད་དེ་ཟེར། སྐྱོན་གསུམ་པ་དེ་ག་རེ་ཟེར་ན་འདིར་བ། སྐབས་དོན་འཆད་པའི་སྐྱོན་གསུམ་ཡོད་ཟེར་བ། སྐབས་དོན་འཆད་པའི་སྐྱོན་གསུམ་ཡོད་པའི་ཕྱིར་རོ་ཟེར། 273 ལ་འདུག་བ། ཁ་ཅིག་གསུམ་པ་དེ། སྐབས་དོན་འཆད་པ། ད་སྐབས་དོན་འཆད་ལ་གསུམ་པ་ག་རེ་འཆད་འདུག་ཟེར་ན་ལྟ་གི་ཡིན་ད། སྐྱོན་གསུམ་པའང་ཡོད་དེ་ཟེར། གཞུང་འདིའི་གོང་དུ་རྗེས་འཇུག་གི་རྟགས་གསུམ་སྤྱིར་དབྱེ་བའི་སྒྲ་འཇུག་བཤད་ཅིང་ཟེར། མཇུག་ཏུ་ནང་གསེས་མ་ནིང་གསུམ། མ་ནིང་ལ་གསུམ་དུ་དབྱེ་བའི་སྒྲ་འཇུག་གསུངས་པའི་བར་དུ། ཕོ་མོ་གཉིས་ཀྱི་ནང་གསེས་ཀྱི་སྒྲ་འཇུག་ངེས་པར་བསྟན་རིགས་པ་ལ་དེ་མ་བཤད་པའི་ཕྱིར་ཟེར། ཨ་ལས། བྱས་ཙང་རྩ་བའི་དངོས་ཟིན་གྱི་ནང་ལ་ཟེར། དང་པོ། རྗེས་འཇུག་གི་ནི་ཕོ་དང་མོ་དང་མ་ནིང་གསུམ་བཤད་ཡོད་རེད་ཟེར། དེ་ནས་མར་ཡོང་དུས་རྐུབ་སྟེགས་དེ་ལ་མ་ནིང་གི་རྟགས་གསུམ་བཤད་འདུག་ཨ་ཟེར། འདི་བར་དུ་སྤྱིར་རྟགས་གསུམ་དང་ནང་གསེས་ཀྱི་རྟགས་བརྒྱད་བཤད་ཡོད་རེད་ཟེར། བཤད་དངོས་གནས་དེ་འདི་རེད་ཟེར། ཕོ་མོ་གཉིས་ཀྱི་ནང་གསེས་ཀྱི་སྒྲ་འཇུག་ངེས་པར་བསྟན་རིགས་པ་ལ། དེ་མ་བཤད་པའི་ཕྱིར་རོ་ཟེར། ད་ཁ་ཅིག་གི་གཞུང་འདིའི་ནང་ལ་ཟེར། དངོས་གནས་བྱས་པས་ན་དང་པོ་རྟགས་གསུམ་བཤད། དེ་ནས་རྟགས་བརྒྱད་དེ་མར་བང་རིམ་གྱིས་བཤད་དགོས་ཀྱི་རེད་བ། དེ་ནས་ཁ་ཅིག་གི་གཞུང་ནང་ལ་ཟེར། ཕོ་མོ་གཉིས་ཀྱི་ནང་གསེས་སྒྲ་འཇུག་བསྟན་རིགས་པ་ལ་དེ་མ་བཤད་པའི་ཕྱིར། ཕོ་ལ་རབ་འབྲིང་ཐ་གསུམ་དང་མོ་ལ་མོ་དང་ཤིན་ཏུ་མོ་གཉིས་ངེས་པར་དུ་བཤད་དགོས་ཀྱི་རེད། བཤད་དགོས་ཀྱི་རེད་དེ་བཤད་མི་འདུག་བཤད་མེད་པ་སོང་ཙང་ཨ་ནི་སྐབས་དོན་འཆད་པའི་སྐྱོན་འགྲོ་འདུག་ཟེར། སྐབས་དོན་འཆད་ཟེར། ད་ཡིན་ན་དཀའ་ངལ་ཅིག་ག་འདུག་ཟེར་ན། དེ་གཞུང་འདི་རྒྱུན་ལ་མེད་དུས་ཙམ་པ་ལ་ཆད་མ་བྱེད་དེ་གསལ་པོ་ཆགས་ཀྱི་མི་འདུག་འོ་དེ་དཀའ་ངལ་ཅིག་རེད་དེ། དེ་ཡིན་པ་སོང་ཙང་རྗེས་མ་རྟགས་འཇུག་གི་འགྲེལ་པ་དངོས་སུ་ན་ཁ་ཅིག་ནང་ལ་མ་ནིང་གསུམ་དེ་བཤད། ཨ་ནི་ཕོ་གི་དབྱེ་བ་གསུམ་དང་མོ་གི་དབྱེ་བ་གཉིས་འདི་མ་བཤད་པའི་ཏན་ཏན་འགྲེལ་པ་ཅིག་ཡོད་པ་ཐག་ཆོད་རེད། དེ་མེད་ན་སྐབས་དོན་འཆད་གསུང་མཁྱེན་གྱི་མ་རེད་བ། སྐྱོན་མེད་དེ་ཟེར། ཕོ་གསུམ་མོ་གཉིས་ཀྱི་ཡི་གེ་དེ་རྣམས་ཉིད་སྔོན་འཇུག་དང་མིང་གཞི་ལ་སྦྱོར་བའི་སྒྲ་གདངས་འབྱུང་ཚུལ་ཉིད་འཆད་པའི་ཕྱིར་རོ། ཕོ་གསུམ་མོ་གཉིས་ཀྱི་ཡི་གེ་དེ་རྣམས་སྔོན་འཇུག་དང་མིང་གཞི་ལ་སྦྱོར་བའི་སྒྲ་གདངས་འབྱུང་ཚུལ་ཉིད་འཆད་པའི་ཕྱིར་སྙམ་ནའང་མི་འཐད་དེ། གཉིས་སུ་དབྱེ་ཞེས་ངེས་བཟུང་མཛད་པ་ལས་འགལ་བའི་སྐྱོན་དང་ཐུན་མོང་གི་འཇུག་པ་སྟོན་པའི་སྐྱོན་གཉིས་སེལ་བར་མི་ནུས་པའི་ཕྱིར་རོ་ཟེར། ད་ཁོས་ཀྱི་རྩོད་པ་སྤོང་གི་ཡོད་རེད་བ། ཁ་ཅིག་གིས་ཚུར་ལན་རྒྱབ་བྱས་སྐྱོན་ཡོད་མ་རེད་ཟེར་ཞེས། མ་ནིང་གི་འཇུག་པ་དེ་བཤད་རེད། ཨ་ནི་ཕོའི་ནང་གསེས་དང་མོའི་ནང་གསེས་གཉིས་མ་བཤད་དགོས་ན་སྐྱོན་ཡོད་མ་རེད། དེ་གི་དེའི་ཕྱིར། སྔོན་འཇུག་དང་མིང་གཞི་གི་སྒྲ་གདངས་ནང་བཞིན་ཞིག་བཤད་ཤེས་ན་འགྲིག་གི་རེད། ད་ལབ་ཀྱི་ཡོད་མ་རེད། དེ་འདྲ་ལབ་པའི་དབང་དུ་བཏང་ན་ཡང་ཟེར། འགྲིག་གི་མ་རེད་ཟེར། གཉིས་སུ་དབྱེ་ཞེས་ངེས་བཟུང་མཛད་པ་ལས་འགལ་བས་དེ་འདྲ་ལབ་པ་ཡིན་ན་གང་ལྟར་འགྲིག་གི་ཡོད་མ་རེད། ཁྱེད་རང་གིས་རྟགས་གསུམ་འདི་གཉིས་ནང་ལ་དབྱེ་ཚར་ཡིན་པ། མོ་དང་མ་ནིང་གཉིས་ཕྱོགས་གཅིག་ལ་བཞག་ཕོ་དེ་ཕྱོགས་གཅིག་ལ་བཞག་གཉིས་ཡིན་པ་ཁྱེད་རང་གིས་བཤད་ཚར་བ་རེད། ཁྱེད་རང་གིས་བཤད་རྒྱུ་ད་ག་རང་ཡང་འགལ་འགྲོ་གི་འདུག་ཟེར། ཐུན་མོང་གི་འཇུག་པ་སྟོན་པའི་སྐྱོན་གཉིས་སེལ་བར་འགྱུར་རོ། ལྷག་པར་དུ། ཨ་ནི་ཐུན་མོང་གི་འཇུག་པ་སྟོན་པའི་སྐྱོན་ཟེར་ན། མོ་དང་མ་ནིང་གཉིས་ལོགས་ཀ་ལོགས་ཀ་བཤད་དགོས་རེད་དེ། ལོགས་ཀ་ལོགས་ཀ་མ་བཤད་དེ་མཉམ་དུ་བཤད་པའི་གི་སྐྱོན་དེ་མེད་པ་ཆགས་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་གཞུང་དོན་མ་ཚང་བ་སྐྱོན་འགྲོ་གི་རེད་ཟེར། ད་ དེ་ལྟར་གཞན་གྱི་འདོད་པ་ལ་དཔྱད་པས་རང་ལུགས་འཐད་པར་གྲུབ་པའི་སྐབས་དོན་ཡིན་པ་དང་བཤད་པ་གཞུང་དོན་མཐུན་པ་དང་གཞུང་གི་རྟེན་འབྲེལ་རྫོགས་པར་གྲུབ་པའི་ཕྱིར་རོ་ཟེར། ད་ཁ་ཅིག་ཁ་ཤས་ཀྱིས་འདི་ལ་ངོས་འཛིན་བྱེད་ཐབས་ཤེས་བྱས་བྱས་འགྲེལ་བཤད་བརྒྱབ་པ་ཡིན་ཟེར། ད་སྐབས་དོན་ཨ་ནི་རང་ལུགས་གང་ཡོད་པ་དེ་བཤད་ཚར་བ་ཡིན། ཁ་ཅིག་དེ་བཤད་ཚར་ཡིན་ཟེར། ད་ག་རེ་བཤད་ཡིན་ཟེར་ན་དཔེར་བརྗོད་བཤད་ཡིན་ཟེར། གསུམ་པ་ཐུན་མོང་དུ་དེ་དག་གི་དཔེར་བརྗོད་བསྟན་པ་ནི་ཟེར། རྟགས་གསུམ་སྤྱིར་འཇུག་ཚུལ་གྱི་དཔེར་བརྗོད་ཞར་ལ་རྟོགས་པའི་དབང་དུ་བྱས་ནས་འདིར་ནང་གསེས་རྟགས་བརྒྱད་ཀྱི་འཇུག་ཚུལ་གྱི་དཔེར་བརྗོད་ཕྱོགས་ཙམ་འགོད་པ་ནི་ཟེར། ད་སྐྱེས་བུ་རབ་ཀྱི་དཔེར་བརྗོད་རེད། སྐྱེས་བུ་རབ་ཚང་མ་ལ། རྗེས་འཇུག་ཕོ་ག་ཡིག་ལ་ཡང་འཇུག་ས་ཡོད་པ་ཚང་མ་ལ་སྐྱེས་བུ་རབ་ཡིན་ཟེར། དེ་ནས་ཤོག་གུ་རྗེས་མ་དེ་ནང་ལ་སྐྱེས་བུ་འབྲིང་ནི་ཟེར། སྐབས་སློབ་སྐབས་རྗེས་འཇུག་བ་ལ་ཡང་འཇུག་ས་ཡོད་པ་ཚང་མ་ལ་སྐྱེས་བུ་འབྲིང་། དེ་ནས་སྐྱེས་བུ་ཐ་མ་དེ་ག་རེ་ཟེར་ན། རྗེས་འཇུག་ག་ད་བ་ས་བཞི། ག་དང་བ་ལ་ཡང་འཇུག་མེད་པ་བྱས། རྗེས་འཇུག་ད་དང་ས་ཡིན་ན་སྐྱེས་བུ་ཐ་མ་ཡིན་ཟེར། ཕོ་ལ་རབ་འབྲིང་ཐ་གསུམ་ཚར་བ། ད་མོ་ལ་མོ་ཙམ་དང་ཤིན་ཏུ་མོ་གཉིས་ཀྱི་ནང་ནས་ང་མ་གཉིས་ལ་ཡང་འཇུག་ཡོད་ན་མོ་ཙམ་ཡིན་ཟེར། རྐང་སྐམ་ལ་སོགས་པ། ཨ་ནི་ང་མ་ཡང་འཇུག་མེད་པ་བྱས། རྗེས་འཇུག་འ་བཏགས་ཅན་ཡིན་ན་ཤིན་ཏུ་མོ་ཡིན་ཟེར། རྐང་རྐོང་ལ་སོགས་པ། དེ་ནས་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་རེད། འགྱུར་བ་མ་ནིང་ནི། མིང་གཞི་ཕོ་ལ་ཡང་འཇུག་ཡོད་མེད་གང་རུང་འགྱུར་བ་མ་ནིང་ཡིན་ཟེར། དྲག་ཕྲད། ཨ་ནི་མིང་གཞི་མོ་ལ་ཡང་འཇུག་མེད་པ་ཞན་ཕྲད། འོ་དེ་གཉིས་འགྱུར་བ་མ་ནིང་རེད། ཟེར་གི་མིང་གཞི་ཕོ་ཡིན་ན་ཡང་འཇུག་ཡོད་ནའི་འགྲིག་གི་རེད། མེད་ནའི་འགྲིག་གི་རེད། མཚན་ཉིད་མ་ནིང་ནི་མིང་གཞི་མོ་རེད། ཡང་འཇུག་ཡ་ཡོད། ཡང་འཇུག་ད་ཡོད་རེད། མཚན་ཉིད་མ་ནིང་ཟེར། ད་མཚན་མེད་མ་ནིང་འདི་ནང་ལ་ཡང་འཇུག་ཡོད་པ་ཡོད་རེད། མེད་པ་ཡོད་རེད་བ། དངུལ་ཆུ་གི་ལུགས་བྱས་པས་ན་ཡང་འཇུག་ཡོད་པ་འདི་དྲག་ཕྲད་ནང་ལ་བཞག་བཞག་རེད། འགྱུར་བ་མ་ནིང་ནང་ལ། འདི་ནང་ལ་གཉིས་ཀ་ལོ་མཚན་མེད་མ་ནིང་བཞག་བཞག་རེད། དེ་ཡང་འབའ་ཞིག་གསུང་ཡང་བྱས་པས་ན་དེ་དངུལ་ཆུ་བཞག་པ་ནང་བཞིན་བྱས་རྗེས་འགྱུར་བ་མ་ནིང་ལ་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན་མ་ནིང་མ་ནིང་མཚན་མེད་མ་ནིང་བྱས་ཁོ་ལ་ཕོ་དང་ཕྲད་པ་སོང་ཙང་ཅུང་ཟད་དྲག་དྲག་པ་དགོས་ཀྱི་རེད་ཟེར་བྱས། ཡིན་ན་ཡང་སི་ཏུ་འགྲེལ་ཆེན་རང་ལུགས་ནང་ལ་མཚན་མེད་མ་ནིང་ནང་ལ། མ་ནིང་མ་ནིང་ཕྲད་པ་ཙམ་དུ་མ་ཟད་ཡང་འཇུག་ཡོད་ན་ཡང་མཚན་མེད་མ་ནིང་བཞག་ཡིན་གསུང་གི་རེད། དཔེར་ན་ཕྱིན་མཐུན་མཐར་མཐོར་འཁྲུལ་ཁྲུལ་ལ་སོགས་པ་དེ་རྣམས་ཏེ་དེ་དག་གིས་མཚོན་ནས་རྒྱ་ཆེར་ཤེས་པར་བྱའོ་ཟེར། ད་དེ་ནས་ག་རེ་ཚར་བ་རེད་ཟེར་ན། ཨ་ནི། ཇི་ལྟར་འཇུག་པ་ལ་སྒྲའི་ཚུལ་ཇི་ལྟར་འཇུག་པ་དང་དོན་གྱི་ཚུལ་ཇི་ལྟར་འཇུག་པ་གཉིས་ཀྱི་ནང་ནས་སྒྲའི་ཚུལ་ཇི་ལྟར་འཇུག་པ་དེ་ཚང་མ་ཚར་བ་རེད། ད་དེ་འདྲ་གཞན་པ་དང་ག་རེ་ཚར་བ་ཟེར་ན་དོན་གྱི་ཚུལ་ཇི་ལྟར་འཇུག་པ་རེད། ད་དོན་གྱི་ཚུལ་ཇི་ལྟར་འཇུག་པ་ཟེར་དེ་རྟགས་མཚུངས་དང་བརྗོད་བདེ་ཟེར་དེ། ད་སྔ་མ་སྔོན་འཇུག་སྔ་ཞིང་སྦྱར་ཟེར་དེ་སྔ་མ་དེ་མིང་ཚིག་གསལ་པོ་ཅིག་དོན་གྱི་ཚུལ་ཇི་ལྟར་འཇུག་པ་སྐབས་སླེབས་ཡོད་རེད། འདི་འདྲ་བྲལ། མཐར་འདི་འདྲ་ཁ་ཤས་བྱུང་གི་འདུག་ཨ། དང་པོ་དང་ཁ་ཅིག་མི་འདྲ་གསུམ་ལས། དེ་མ་བཀག་ཚར་བའི་རྗེས་སུ་ལ། ཡང་ཁ་ཅིག་གསུམ་ལས་ཁ་ཅིག་འདི་འདྲ་མང་པོ་འདུག་ཨ། ནམ་རྒྱུན་ཡིན་ན་ཁ་ཅིག་ད་འདི་ནང་ཁ་ཅིག་མང་པོ་ཞེ་དྲག་ཡོད་རེད། རྗེས་འཇུག་ནང་ལ་བར་བར་བར་ཡིན་ཟེར་ན། ཁ་ཤས་ཀྱིས་སྤྱི་བཏང་གི་རྟགས་གསུམ་གྱི་ངོས་འཛིན་ལ་འཁྲུག་ཁ་ཤས་ཀྱིས་ཡང་སྤྱི་བཏང་གི་རྟགས་གསུམ་གྱི་ངོས་འཛིན་འཁྲུག་ཚར་བའི་རྗེས་སུ་ནང་གསེས་ཀ་སླར་ཡང་འཁྲུག་སྦྱོར་བརྒྱབ་སྟེ། དེ་འདྲ་ཡིན་པ་སོང་ཙང་ངས་དེབ་ནང་བྱས་པ་ཡིན་ན། 56དེ་ལ་ང་ཚོ་ཁ་ཅིག་གསུམ་འདུག་བ། ཁ་ཅིག་དང་པོ་གཉིས་པ་གསུམ་པ་བྱས། དེ་ངས་ནི་མ་ཆ་ཚང་ཕྱིན་ཚར་བའི་རྗེས་སུ། དེ་ནས་ཡང་ཤོག་གུ་260འདི་ལ་ཡང་འདོད་པ་གསར་བ་ཞིག་སླེབས་ཀྱི་འདུག་ཡས་ཁ་ཅིག་གཞན་པ་དེ་རེད། ཁ་ཅིག་དང་། ཨ་ནི་ཁ་ཅིག་འདི་ག་རེ་ཟེར་ན། འོག་མའི་གི་མིང་མཐའ་དང་ཕྲད་དང་རྣམ་དབྱེ་ལ་བརྟེན་ནས་དེའི་སྔ་རོལ་དུ་གྱུར་པའི་རྗེས་འཇུག་དེ་གི་རྟགས་ངོས་འཛིན་བྱེད་ཀྱི་རེད་ཟེར། ད་དེ་རེ་རེ། ཧ་གོ་འདུག་སྔོན་ཆད་ལོ་བརྒྱ་ཕྲག་མང་པོ་ལ་གསལ་ཁ་མ་ཐུབ་པ་དེ། ཨ་ནི་དེ་དངོས་གནས་དྲང་གནས་གཞུང་ལམ་ཆེན་པོ་ཆད་པ་ནང་བཞིན་བྱུང་འདུག་ད་དེ་ནས་ཁ་ཅིག་གཉིས་པ་དེ། ཁ་ཅིག་སྡེ་ཚན་གཉིས་པ་ཟེར་ས། ཁ་ཅིག་སྡེ་ཚན་གཉིས་པ་དེ་ཟུར་བ་བས་ཀྱི་ཡང་། ཨུ་པ་ལོ་ཙཱ་དང་ཁོང་རྣམ་པ་དེ་རྗེས་སུ་མ་འབྲངས་པ་བྱས། ཨུ་པ་ལོ་ཙཱ་དང་ཁོང་རྣམས་ཀྱི་སྡེ་ཚན་འབྲང་མཁན་ཚོ་གི་ནང་ལོགས་དབྱེ་བ་ཡོད་པའི་དེ་ལྟ་བས། ཚང་མ་བསམ་གཏོང་སྟངས་ལ་གཅིག་ཆགས་ཏེ། ཡིན་ན་ཟུར་བ་བས་དེབ་ལོགས་ཀ་བྱས་ཏེ། ཨ་ནི། རྟགས་དེའི་གྲུབ་ཆ། འདས་མ་འོངས་ད་ལྟ་དང་བདག་དང་གཞན་དང་། དེ་ག་དེ་རྒྱུ་མཚན་དུ་བྱས་ཏེ་ཁོང་མ་ནི་ཐག་བཅད་ཀྱི་རེད་ཅེས་གསུངས་འདུག་བ། འོ་དེ་ཨ་ནི་ཡང་མ་ཆ་ཚང་བཀག་འདུག་བ། འདི་ཁོང་ཚོས་ནོར་འཁྲུལ་ཡོང་ས་རེད་འདུག་ག་ཡིན་འདུག་ཟེར་ན། ཕོ་ནི་འདས་དང་གཞན་སྐབས་ཕྱིར། མ་ནིང་གཉིས་ཀ་ད་ལྟ་སྟེ། མོ་ནི་བདག་དང་མ་འོངས་ཕྱིར་ཟེར། སྔོན་འཇུག་གི་དེ་ཡི་འཇུག་པའི་རྩ་ཚིག་གི་ རྗེས་འཇུག་གི་ཇི་ལྟར་འཇུག་པ་ན་ཚུར་སྦྱར་བྱས། སྦྱར་བའི་རྒྱུ་མཚན་ནི་ག་བ་ཐུག་རེད་ཟེར་ན། རྗེས་འཇུག་གི་ཇི་ལྟར་འཇུག་པ་འོག་ལ་དོན་གྱི་ཚུལ་ཇི་ལྟར་འཇུག་པ་ན་སྔ་ལོགས་སྔོན་འཇུག་ལྔ་ཞིག་སྦྱར་ཟེར་ནས་འདི་འགྲེལ་བཤད་བརྒྱབ་པ་སྐབས་སུ། རང་བཞིན་གྱིས་ས་བཅད་གོ་རིམ་དང་འདི་འདྲ་བསྟུན་མ་ཐུབ་པ་དེ་སྔ་མ་སྔོན་འཇུག་ལ་ཚིག་ཁོ་རང་གི་རྗེས་སུ་འབྲངས་བྱས་སྔོན་ལ་སྔོན་འཇུག་བཤད་ཚར་བ་ཡིན་པ་འདི་ནང་བཞིན་རྗེས་འཇུག་ལ་ཡང་དགོས་ཀྱི་ཡོད་རེད་ཟེར་བྱས་བསམ་བློ་འདི་འདྲའི་རིགས་ཀུན་ནས་བླངས་བྱས་ཚིག་བརྗོད་པ་ཚང་མ་ཡིན་དགོས། འདི་འདྲའི་གི་བསམ་བློ་འདི་གསལ་པོ་ཤེས་པ་ལ་ཕ་རོལ་པོའི་དངོས་གནས་དྲང་གནས་བསམ་གཏོང་ས་ག་བ་རེད་འདུག་འདི་ཤེས་ཡག་གི་དཔེ་གལ་ཆེན་པོ་རེད་དྲན། འདི་ཤེས་སོང་ན་ཚིག་མང་པོ་དེ་ག་ཚོད་ཀློག་ལ་ཁྱད་པར་ཡོད་མ་རེད། ཕ་རོལ་པོའི་དངོས་གནས་དྲང་གནས་བསམ་གཏོང་ས་དེ་ག་འདྲ་རེད་ད་མ་ཤེས་པ་ཡིན་ན། ལམ་སང་ཤུགས་ག་ཚོད་ཀློག་པ་ཡིན་ན་གོ་རྒྱུ་མེད་མཁན་ཞིག་རེད། དེ་ཡིན་པ་སོང་ཙང་ཕ་རོལ་པོའི་བསམ་བློ་རྙེད་མ་རྙེད་ཟེར་མཁན་དེ་ཁང་པ་ཅིག་ནང་འགྲོ་དུས་ཙམ་པ་ལ་ལྡེ་མིག་ནང་བྱེད་པའི་འབྲེལ་བ། ལྡེ་མིག་ཡོད་པ་ཡིན་ན་སྒོ་ཕྱེ་སྟེ་ནང་ལ་འཛུལ་ཐུབ་ཀྱི་རེད། ལྡེ་མིག་མེད་པ་ཡིན་ན་ལྡེ་མིག་གཞན་པ་ག་ཚོད་འབད་བརྩོན་བྱས་པ་ཡིན་ནའི་སྒོ་ཕྱེ་ཐུབ་ཀྱི་མི་འདུག་བ། དེ་ནས་བསམ་བློ་དེ་རྙེད་དེ་དཔེ་གལ་ཆེན་པོ་རེད། དབུ་མ་པ་ལྟ་བ་བཤད་པ་སོགས་ཀྱི་ག་རེ་ངོས་འཛིན་གལ་ཆེན་པོ་ཡིན་ལབ་པ་ནང་བཞིན། ག་བ་ལ་རྩོད་ལན་ཡོད་པ་ཡིན་ནའི་རྩོད་ལན་བྱེད་ཚུལ་གྱི་གནད་འགག་འདྲ་པོ་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད་བ། དེ་ལྟར་ཁ་ཅིག་མང་པོ་ཡོད་པ་ཚང་མ་ལ་གལ་ཆེན་འདྲ་པོ་བཤད་པ་ཡིན་ན་སྤྲུལ་སྐུ་བློ་གྲོས་རྗེས་སུ་གནང་བ་གཅིག་དང་། ཟུར་མཁར་བ་རྗེས་སུ་གནང་བ་གཉིས་འདི་ནང་ཞུ་གི་ཡོད་རེད། ད་དེ་ནི་མ་ཟུར་མཁར་ནི་དམིགས་བསལ་གལ་ཆེ་གི་མི་འདུག་ཨ། ཀུན་མཁྱེན་གྱི་གསུང་ནང་ལ་ཡང་ནང་གསེས་དབྱེ་བ་ཕྱེ་བའི་སྐབས་སུ་ནང་གསེས་དབྱེ་བ་ཕྱེ་བའི་སྐབས་སུ་གཅིག་འདི་དབུས་པ་བློ་གསལ་གྱི་དགོངས་པ། འགྲེལ་པ་མཁས་པའི་ཡིད་འཕྲོག་གི་རྗེས་སུ་འབྲངས་བྱས་ཡང་མིན་ན་འགྲེལ་པ་མཁས་པའི་ཡིད་འཕྲོག་གི་ནང་ལ་ནང་གསེས་དབྱེ་བ་ཕྱེ་བའི་སྐབས་སུ་བཤད་སྟངས་མ་འདྲ་བ་ཅིག་གོང་དུ་ཞུས་ཚར་བ་རེད་བ། ད་ལྟ་འདི་ནང་ལྟར་ཟེར་ན་ཤོག་བུ་272ནང་ལ་ཡང་ནང་ལོགས་དབྱེ་བ་ཕྱེ་བའི་སྐབས་སུ་ལ་དཔེར་ན་བདག་ལབ་ཡིན་ན། སྔོན་འཇུག་དང་ཉེར་འཇུག་དང་རྗེས་འཇུག་གསུམ་ཀ་ལོ། ཕོ་ཡིན་ན་ཕོ། མོ་ཡིན་ན་མོ། མ་ནིང་ཡིན་ན་མ་ནིང་། འདི་འདྲའི་སྐད་ཆ་བཤད་པའི་སྐབས་སུ་ཡང་ཁ་ཅིག་གིས་སྐྱོན་གསུམ་བཏང་འདུག་ཨ། སྐྱོན་གསུམ་པོ་འདི་ཡང་རེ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 ་ནང་འདུག་ཅེས་དགག་བྱ་བྱེད་ཀྱི་འདུག་ཨ། ཤོག་བུ་22 23 24འདུག་པ་ལ། གང་ཡིན་ཟེར་ན་སྐབས་འདིར། སྤྱིར་རྗེས་འཇུག་ཅེས་པའི་སྐབས་རེད། འདི་ནང་ནས་ཇི་ལྟར་འཇུག་པ་བཤད་པའི་སྐབས་རེད། འདི་ནང་ནས་སྒྲའི་ཚུལ་ཇི་ལྟར་འཇུག་པ་བཤད་པའི་སྐབས་རེད། དེ་འདྲ་ཡིན་པ་སོང་ཙང་སྔོན་འཇུག་རྗེས་འཇུག་ཉེར་འཇུག་གསུམ་ཀ་ཚིག་ཡིན་ན་ཟེར་གྱི་འདུག་ན་བོད་དུ་བཤད་པ་དང་མི་འཐད་པ་དང་འཆད་པའི་སྐབས་མ་ཡིན་པ་དང་། གཞུང་དོན་འཆད་པའི་སྐྱོན་གསུམ་འདུག་ཡོད་རེད་ཟེར། སྐྱོན་རེ་རེ་ལ་ནང་དུ་གྲོང་དང་། ཤོག་བུ་274 75ནང་དུ་ཡིན། ད་དོན་དྲུག་དང་དོན་བདུན་ནང་ལ་དཔེར་བརྗོད་རྐྱང་རྐྱང་རེད་དེ་ལ་རང་ལུགས་ཀྱི་དཔེར་བརྗོད་རྐྱང་རྐྱང་རེད་དེ། རང་ལུགས་དཔེར་བརྗོད་ཞེ་དྲག་གསལ་པོ་འདུག་ཨ། དང་པོ་དེ་ནང་ན་ག་ཡི་གང་གི་ཡོད་མཁན་རྐྱང་རྐྱང་ཞིག་རེད་འདུག་ཨ། འདི་གུ་ར་ཡིན་ཞིང་། དེ་ནས་པ་ཡང་འདི་ཡོད་མཁན་རྐྱང་རྐྱང་ཞིག་ཐ་མ་དེ་ལ་ཕོ་ཡོད་མཁན་ཡང་འཇུག་མེད་མཁན་ད་ལྟ་བ་ས་ཞིག་མོ་ལ་མོ་མཚམས་དང་ཤིན་ཏུ་མོ་གཉིས་ནང་ནས་མོ་དེ་ལ་ང་མ་གཉིས་ལ་ཡང་འཇུག་ཡོད་ན་མོ་མཚམས། ང་མ་ཡང་འཇུག་མེད་པ་དང་རྗེས་འཇུག་ཨ་ཧ་ཅན་ཡིན་ན་ཤིན་ཏུ་མོ། ད་མ་ནིང་དེ་ལ་འགྱུར་བ་མ་ནིང་དེ་ལ། རྗེས་འཇུག་མ་ནིང་ཡིན་མིན་པ་བྱས་མིང་གཞི་ཕོ་དང་ཕྲད་སོང་ན་ཡང་འཇུག་ཡོད་མེད་གང་རུང་དང་ཕྲད། རྗེས་འཇུག་མ་ནིང་ཡིན་མིན་པ་བྱས་མིང་གཞི་མོ་དང་ཕྲད་སོང་ན་ཡང་འཇུག་མེད་ན་གཞན་ཕྲད། དེ་ཚོ་གཉིས་ལ་འགྱུར་བ་མ་ནིང་ལབ། དེ་ནས་མཚན་ཉིད་མ་ནིང་ལབ་ཡིན་ན་ད་གིན་གཞན་ཕྲད་དེ་ལ་ཡང་འཇུག་ད་བརྒྱབ་ན་མཚན་ཉིད་མ་ནིང་ཆགས་འདུག་པ། ད་གིན་གཞན་ཕྲད་དེ་ལ་ཡང་འཇུག་ད་བརྒྱབ་ན་མཚན་ཉིད་མ་ནིང་ཆགས་འདུག་ཡང་འཇུག་དེ་ཕར་ཕུད་པ་ཡིན་ན་འགྱུར་བ་མ་ནིང་གི་གཞན་ཕྲད་ཆགས་འདུག་བྱས་ཙང་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་བཤད་པའི་སྐབས་སུ། མ་ནིང་དང་ཕོ་དང་ཕྲད་པ་དང་མོ་དང་ཕྲད་པ། ཡང་ན། མ་ནིང་དང་ཕོ་མོ་གཉིས་ཀ་ཕྲད་པ། འོ་དེ་མཚན་ཉིད་མ་ནིང་གི་སྒྲ་ཡིན་ཙང་། ད་མཚན་ཉིད་མ་ནིང་ཟེར་མཁན་རང་ལུགས་ལ་མིང་གཞིའི་མ་ནིང་། རྗེས་འཇུག་མ་ནིང་ཡིན་པས་སོ། ཡང་འཇུག་ཡོད་ནའི་རེད། མེད་ནའི་རེད། མཚན་ཉིད་མ་ནིང་ཡིན་ཟེར། དངོས་གཞི་ཡང་འཇུག་ཡོད་ན་འགྱུར་བ་མ་ནིང་དང་ཕྲད་ལ་བཞག་འདུག་ཡ་བཏང་། དངོས་གཞི། ད་ཡོད་པའི་ཆ་སྒོ་ཕྱི་ནང་དང་ཕྱིའི་རེད་འདུག་མིང་གཞི་མ་ནིང་དང་། རྗེས་འཇུག་མ་ནིང་ཡིན་པའི་ཆ་ནས་མཚན་ཉིད་མ་ནིང་རེད། ཡིན་ནའི་ཡང་འཇུག་ད་ཡོད་པའི་སོང་ཙང་འགྱུར་བ་མ་ནིང་དང་ཕྲད་ནས་བཞག་པ་རེད། ད་དེ་ནས་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཇི་ལྟར་འཇུག་པའི་དུས་སྒྲའི་དུས་ཇི་ལྟར་འཇུག་པ། ཁ་ཅིག་གི་བསམ་བློ་དགག་བཞག་བྱས་པ་དང་ཆབས་ཅིག་ཏུ་རང་ལུགས་ཀྱི་དཔེ་བརྗོད་དུ་བྱས་པ་གཏན་ལ་ཕབ་བཞག་ད་སྡོམ་ལ་ཞུས་པ་ཡིན་ན་རྒྱུ་མཚན་ག་རེ་ཟེར་ན། རང་ལུགས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་རྗེས་འཇུག་ཡི་གེ་རེ་རེ་རང་གི་འཇུག་ཡུལ་མིང་གཞི་དང་སྦྱར་བྱས་ངག་ནས་བརྗོད་པའི་སྐབས་སུ་ད་གཟོད་སྒྲ་སེང་བ་མོའི་དབང་དུ་བྱས་ནས་ཨ་ནི་ཕོ་མོ་མ་ནིང་བཞག་པ་རེད་ཟེར། འོ་སྐད་ཆ་འདི་ད་ལྟ་འདི་ལེགས་བཤད་ཆེན་པོ་ཞིག་ཡིན་རེད་དེ་རེད། འདི་ལྟ་བུའི་སྐད་ཆ་འདི་སྔོན་ཆད་བརྡ་སྤྲོད་སྨྲ་བ་ཨ་ནི་དཔེ་དེ་སུ་གཅིག་གིས་གསུང་ཐུབ་ཡོད་མ་རེད། ཁ་ཅིག་གིས་འདི་དང་འདྲ་བ་རེ་གསུངས་པ་རེད་དེ། ཡིན་ནའི་ངོས་འཛིན་བྱེད་པའི་སྐབས་སུ་རྟགས་འཁྲུལ་བྱས། སྒྲ་གདངས་རྒྱུ་མཚན་དུ་བྱས་ན་ཡང་སྒྲ་གདངས་རྒྱུ་མཚན་དུ་བྱས་པའི་རྟགས་ངོས་འཛིན་བྱེད་པའི་སྐབས་སུ་འཁྲུལ་བསྡད་ཡོད་རེད། གང་ལྟར་ཨ་ནི་རྗེས་འཇུག་གི་ངོས་འཛིན་འདི་ཨ་ནི་མིང་གཞི་གི་རྗེས་སུ་ཞུགས་ཏེ་དེའི་རྗེས་འཇུག་གི་སྒོ་ནས་དེའི་རྗེས་འཇུག་ཚད་ལྡན་བ་མོའི་སྒོ་ནས་བཞག་པའི་སྐད་ཆ་འདི་ཨ་ནི་ལམ་སྟོན་ཆེན་པོ་ཞེ་པོ་ཞིག་མར་ག་དར་ཤན་ཆེན་པོ་ཞིག་ཆགས་ཏེ། དེ་ཡིན་པ་སོང་ཙང་ད་དེ་ནི་མི་དྲན་ནས་ཆེད་དུ་གཙོ་ཆེན་པོ་ཞེ་པོ་ཅིག་གི་རྣམ་འགྱུར་རེད་མ་གཏོགས་དེ་ནི་དེ་ནི་ལ་འབྲེལ་བ་ཨ་ནི་མང་པོ་ཡོད་པའི་ཚང་མའི་ནང་ནས་རང་གི་གནས་ཚུལ་གྱི་གསལ་བོ་བཟོ་མ་ཐུབ་ནས་རྟགས་ངོས་འཛིན་འཁྲུག་བྱས། དེ་ཞེ་པོ་ཅིག་ཡིན་པའི་རྟགས་མཚན་རྒྱུ་མཚན་དངོས་གནས་བྱས་ན་ར་འཕྲོད་པའི་རྒྱུ་མཚན་ངེས་པར་དུ་རྒྱུ་མཚན་གལ་ཆེ་ཤོས་གཅིག་ཡོད་རེད་པ། གཅིག་གིས་ང་ཚོ་ར་འཕྲོད་ཀྱི་མི་འདུག་པ། ཡིན་ནའི་རྒྱུ་མཚན་གཞན་དག་ལ་བསམ་བཏང་ན་ར་འཕྲོད་ཡོད་ཅིང་། རྒྱུ་མཚན་གལ་ཆེ་ཤོས་དེ་གཅིག་དེ་ག་རེ་ཟེར་ན། དེ་གི་དེ་མིང་གཞི་དང་སྦྱར་ཏེ་སོ་སོ་ངག་ནས་འདོན། སོ་སོ་ངག་ནས་འདོན་པའི་སྐབས་སུ་དེ་དེའི་གོ་རིམ་དེ་ངེས་ཡོད་ན་དངོས་གནས་ནས་ངེས་པའི་ངེས་ཚད་ཡོད་པ་དེ་རེད་དེ། ད་ཡང་ཁག་པོ་ཞིག་རེད་པ། ག་གི་རྗེས་ལ་ས་ཡོད་པ་དང་བ་གི་རྗེས་ལ་ས་ཡོད་པའི་རྒྱུ་མཚན་བྱས་ཏེ་ནང་ལོགས་སྒྲ་སེང་ལ་དབྱེ་བ་དེ་ཤེས་ཐུབ་མི་འདུག་པ། དེ་ཚོ་རིན་པོ་ཆེ་དེ་ཚོ་ཐུག་གི་ཡོད་ཟེར། ད་ཡིན་པའི་སྒྲ་ཡིན་པ་སོང་ཙང་ངག་ནས་བརྗོད་རྣ་བས་ཉན་དེ་གཉིས་ཀྱི་སྒོ་ནས་སྐད་ཆ་བྱུང་དང་སྙན་ལོས་དང་ད་གཟོད་ག་ཐག་བཅད་པ། དེ་མ་གཏོགས་དེའི་རྒྱུ་མཚན་ཁོ་ཐག་བཅད་ཡོད་མ་རེད་པ། དེ་ནས་གཉིས་པ་ལ་ག་རེ་ཟེར་ན། སི་ཏུ་རིན་པོ་ཆེས་འདི་བྲིས་ཚར་བའི་རྗེས་སུ་འདིའི་རྗེས་ལ་ཁ་ཆེ་གསར་པ་ཅིག་གིས་སི་ཏུ་ལ་དགག་པ་ཐོལ་ཕྱིན་པ་རྒྱག་མཁན་བྱུང་ཡོད་མ་རེད། དེ་ནས་ལོ་ཚོ་སི་ཏུ་གི་གཞུང་གི་རླབས་ཆེན་ཡིན་པའི་རྟགས་ཚང་མ་ལ་གཅིག་པུ་མེད་འགྲོ་དྲན། ད་ནི་སི་ཏུའི་གཞུང་ཆ་ཚང་ཀློག་པའི་སྐབས་སུ་ཨ་ནི་གནས་ཚུལ་རེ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 ་ལ་དོགས་པ་རྒྱག་པ་འདི་འདྲ་མང་པོ་ཡོང་གི་རེད། རེ་ཟུང་རེ་ཟུང་ང་རང་ཚོ་གི་སྐད་བཤད་པའི་སྐབས་སུ་དེ་ཡང་འདི་འགྲིག་གི་མི་འདུག་འགྲིག་གི་མི་འདུག་ཟེར་བྱས། ཡིན་ནའི་སྤྱི་ཡོངས་ལ་བསམ་བཏང་མཁན་ཡིན་ན། སི་ཏུ་གི་གཞུང་ལམ་ཆེན་པོ་ཞིག་བཤད་བཞག་པ་རེད། གཞུང་ལམ་འདི་ལ་དགག་པ་དེ་ནས་བྱུང་ཡོད་མ་རེད། དེ་གཞུང་ལམ་ལ་དགག་པ་རྒྱག་པ་དང་། ཨ་ནི་སྤྱིར་བཏང་ནས་གནས་ཚུལ་སྤུ་ཚེ་མང་པོར་དགག་པ་རྒྱག་པ་གནས་ཚུལ་ལོགས་ཀ་རེད་བ། ལམ་ཁ་ལ་དགག་པ་རྒྱག་པའི་སྐབས་སུ་དཔེར་ན་སྟག་རྣམས་འདུག་གི་ཡིན་ན་ཕྱོགས་མང་པོ་ཅིག་ནས་འདི་ནས་བསྒྱུར་འདི་ནས་བསྒྱུར་འདི་ནས་བསྒྱུར་ཟེར་ན་ཁོ་ཐག་ཉེ་དུ་མ་ཚང་མ་ལ་ཡར་སླེབས་ཀྱི་ཡོད་པ། ཡིན་ནའི་གཞུང་ལམ་ལ་དགག་པ་རྒྱག་ལ་ཁོ་སྟག་རྣམས་འདུག་གི་མང་འདུག་ཡོད། འདི་མ་རེད་ད་ལབ་མཁན་དཀའ་བ། སྟག་རྣམས་འདུག་གི་ཡིན་ལ་མི་ཞིག་གིས་མང་འདུག་གི་ཡོད་ན་ད་འདི་མ་རེད་ད་ལབ་ན་ལབ་ཆེན་པོ་དཀའ་བ། ད་འདི་ནས་ཕར་འགྲོ་དུས་དཀའ་ཡོད་ན་འདི་ནས་ཚུར་འགྲོ་དུས་དཀའ་ཡོད་ན་ཁོ་མ་དཀའ་ན་འདི་ཡག་པོ་ཅི་བྱས་ན་ཆུ་ཚོད་གཅིག་འགོར་གི་རེད། ཆུ་ཚོད་ཕྱེད་ཀ་འགོར་གི་རེད། འདི་ནས་རྒྱབ་ན་གང་ལ་ག་རེ་ག་རེ་སྐད་འགྲོ་གི་བ། དེ་ནས་ཚིག་དོན་དེ་མི་མང་པོ་ཡིན། ལྷག་པར་དུ་དེ་རིང་གི་བརྡ་སྤྲོད་ལ་ཐོག་ནས་ང་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ན། ཁྲིམས་བཟོ་བའི་སྐབས་སུ་ཁྲིམས་བཟོ་མཁན་དེ་གིས་བསམ་བློ་མང་པོ་ཞེ་པོ་ཅིག་བཏང་བྱས་བཟོས་ཚར་བའི་རྗེས་སུ་བསྒྱུར་བཅོས་བཏང་ཡག་གི་ཨ་ནི་རྦད་དེ་ནམ་མཁའ་བསྒྱུར་བཅོས་བཏང་པ་ཡིན་ན་སྐྱོན་ཆེན་པོ་ཞིག་འབྱུང་གི་ཟེར། གང་ཡིན་ཟེར་ན། ང་ཚོས་བསྒྱུར་བཅོས་ག་དུས་བཏང་དགོས་ཟེར་ན་གནས་སྐབས་ཀྱི་དཀའ་ངལ་སེལ་དགོས་པའི་བསྒྱུར་བཅོས་བཏང་གི་ཡོད་པ། བསྒྱུར་བཅོས་བཏང་ན་ད་དཀའ་ངལ་འདི་སེལ་བར་འགྱུར། ནས་འདི་རྒྱབ་ལོགས་གནས་ཚུལ་མང་པོ་ཞིག་གི་ཁོ་ཚོ་ཡོང་གི་ཡོད་པ་དེ་ང་ཚོ་མཐོང་ཐུབ་ཡོད་ས་མ་རེད་པ། དངོས་གནས་གཏིང་ཆེ་བ་བསམ་བཏང་མ་ཐུབ་ཡིན་ན། དེ་ནང་བཞིན། སི་ཏུ་རིན་པོ་ཆེའི་དགག་བཞག་མཛད་པའི་སྐབས་སུ་ཡང་གནས་ཚུལ་ཁ་ཤས་ཁ་ཤས་ཚིག་རྒྱན་ཡོད། ཚིག་རྒྱན་དེ་གཅིག་ཀྱང་རྐང་དུ་བཞག་མེད་འགྲོ་དྲན། གལ་ཏེ་ཚིག་རྒྱན་དེ་འདྲ་མ་བཞག་པ་ཡིན་ན་ཚིག་རྒྱན་དེ་ཚོ་ཆད་འགྲོ་གི་རེད་དེ། ཡིན་ན་འདི་རྒྱབ་ལོགས་གནད་འགག་ཆེན་པོ་ཞིག་དེ་འདྲའི་སྐྱོན་ཆེན་པོ་དེ་འདྲའི་ལྷག་སྲིད་མི་ཤེས། དེ་ལྟར་ང་རང་ཚོ་བསམ་བློ་ཞེ་དྲག་བཏང་མ་ཐུབ་པའི་སྐབས་སུ་སྐྱོན་བརྗོད་པའི་སྐབས་སུ་ཡུལ་གྱི་སྐྱོན་གྱི་ཐོག་ནས་ལམ་སང་བཀག་གི་ཡོད་པ། བཀག་པར་ནོར་བ་ད་མ་རེད། ཡིན་ན་ཡང་ཟེར་འདི་བཀག་པའི་རྒྱུ་མཚན་དུ་བྱས་ཏེ་འདིའི་མདུན་འདི་ལ་དཀའ་ངལ་དེ་སངས་འགྲོ་གི་འདུག་འདི་རྒྱབ་ལོགས་དཀའ་ངལ་གཞན་པ་ག་རེ་ག་རེ་ཡོང་གི་འདུག་འདི་བསམ་བཏང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སྤྱིར་བཏང་ནས་འདི་བསམ་བློ་ང་ཚོས་འཁོར་བས་འཁོར་གི་མ་རེད། མཐོང་བ་མཐོང་གི་མ་རེད། ད་ཡིན་ནའི་མི་རུང་བ་བསམ་བཏང་། འདི་ཆེན་པོའི་སྐད་ཆ་མང་པོ་ཞིག་ང་ཚོས་དངོས་གཞིའི་ཐོག་ནས་དགག་པ་རྒྱག་པ་ཐུག་གི་འདུག་ང་རང་གི་བསམ་ཚུལ་རེད་ལ། རེད་བ། དེ་ཡིན་པ་སོང་ཙང་ལམ་སང་བསམ་བློ་ཡག་པོ་བཏང་པ་ཡིན་ན་སྐོར་རེ་བརྒྱབ་བྱས་ཕན་ཐོགས་ཆེན་པོ་ཡོད་ངེས། དངོས་གཞིའི་གནས་དེ་འདྲ་དེ་འདྲ་མང་པོ་ཡོང་གི་རེད་བ། དེ་ནང་བཞིན་སི་ཏུའི་གཞུང་བཤད་པ་ཡིན་ན་འོད་ཟེར་དེ་སུས་མ་བརྗོད་པས་ན་ང་ཚོ་དགག་པ་ཆོག་གི་ཡོད། ཨོ། ཚིག་རྒྱན་ཡོད་པ་སོང་ཙང་ལམ་སང་ཚིག་རྒྱན་བྱེད་ཐབས་མེད་པ་དེ་འདྲ་ཡོད། ཚིག་རྒྱན་ཡོད་པ་སོ་སོས་ཧ་གོ། འདི་ལབ་ཡིན་ནའི་མ་འགྲིག་འདི་ཡིན་ནའི་མ་ལབ་མ་ལབ་ན་མ་འགྲིག་པ་ཅིག་གསུངས་བཞག་བྱས་འདི་འདྲ་མང་པོ་མི་འདུག་ཟེར། ད་དེ་ཤོད་དུས་ཡང་གཉིས་པ་དོན་གྱི་འཇུག་ཚུལ་ལ་སོང་། མདོར་བསྟན་པ་དང་ཡེ་ཤེས་གཉིས་སམ། དང་པོ་ནི་སམ། དོན་ནི་རྣམ་པ་གཉིས་ཡིན་ཏེ། སྔ་མ་གང་ལྟར་གྱུར་པ་དང་། ཕྱི་མ་གང་ལྟར་གྱུར་པའོ་སམ། སྔ་མ་གང་ལྟར་གྱུར་པ་དང་། ཕྱི་མ་གང་ལྟར་གྱུར་པའོ། ཞེས་པས་བསྟན་ཏེ། རྗེས་འཇུག་རྣམས་དོན་གང་དང་གང་ལ་འཇུག་པར་འགྱུར་བའི་ཚུལ་ནི་རྣམ་པ་གཉིས་ཏེ། སྔ་མ་རྗེས་འཇུག་ཉིད། གསལ་པོ་ཞིག་འདུག་འགྲེལ་བཤད་ནང་ལ་སྔ་མ་ལ་འགྲེལ་བཤད་དེ་ལ་རྗེས་འཇུག་ཉིད་ཟེར། སྔ་མ་རྗེས་འཇུག་རེད་པ། སྔ་མ་རྗེས་འཇུག་ཉིད། གང་ལ་ཞུགས་ཤིང་གནས་པའི་མིང་དེའི་དོན་གང་ལྟར་ཏེ། ཇི་ལྟ་བུ་ཞིག་ཏུ་གྱུར་པ་དང་། ཕྱི་མ་རྗེས་འཇུག་གམ། མིང་མཐའ། དེ། མིང་མཐའ་ལ་སོགས་པ། ལེན་ཚུལ་གྱིས་དོན་གང་ལྟར་གྱུར་པའོ་ཞེས་སོ། ད་རྩ་བའི་ཚིགས་བཅད་གཉིས་འདི་གིས་འགྲེལ་བཤད་བྱེད་དགོས་པ། དོན་ནི་རྣམ་པ་གཉིས་ཏེ་ཟེར་བའི་སྐབས་སུ་ལ་སྔ་མ་དེ་དང་ཕྱི་མ་ཟེར་བ། ད་འདིར་ཅི་བྱས་ན་ཚིག་དོན་མི་འགྲུབ་ཡོད་ཟེར། ད་ལྟ་སྔ་མ་དེ་དེའི་ཕྱིར་རྗེས་འཇུག་ལ་གོ་དགོས་རེད་ཟེར། བྱས་ཙང་ད་དེ་ན་ནི་གཙོ་བོ། ཁ་སང་རྗེས་འཇུག་སྔོན་འཇུག་གི་སྤྱི་གཅིག་གྱུར་བཤད་པའི་སྐབས་སུ་བཤད་པ་ནང་བཞིན་རེད། སྤྱིར་བཏང་སྤྱི་གཅིག་གྱུར་པ་ལབ་པའི་སྐབས་སུ་སྔོན་འཇུག་སྐབས་ལ་ཨ་ནི་ཁ་སང་ཐ་སྙད་གཅིག་ལ་སྔོན་འཇུག་ག་རེ་འཇུག་གི་ཡོད་རེད། བྱེད་སེམས་འདི་ལབ་ཀྱི་ཡོད་རེད། དེ་ནས་གོ་དགོས་ཡ་དེ་ག་རེ་ཟེར་ན། སྤྱིར་བཏང་ཐ་སྙད་མ་ཡིན་པ་དེ་བྱ་ཚིག་གི་བསམ་སྟངས་སྐོར་ཞིག་ཡིན་པ། དེ་ནི་དེ་འདིར་ཡང་སྤྱིར་བཏང་ཨ་ནི་ཐ་སྙད་གཅིག་ལ་རྗེས་འཇུག་ཞུགས་སུ་སོང་ན་ག་རེ་ཡོང་གི་ཡོད་རེད་ལབ་ཀྱི་ཡོད་རེད་དེ། ཨ་ནི་ངེས་པར་དུ་གོ་དགོས་ཡ་དེ་ག་རེ་ཟེར་ན། ཆེད་དུ་བྱ་བའི་དམིགས་བསལ་དེ་ག་རེ་ཟེར་ན། ཨ་ནི་བྱ་ཚིག་སྐབས་སུ་ཨ་ནི་རྗེས་འཇུག་ཞུགས་པའི་སྐབས་སུ་དོན་དག་ག་རེ་སྟོན་གྱི་ཡོད་པ་ཡིན་ན་ཟེར། མི་གཅིག་བྱས་ན། བྱ་ཚིག་སྐབས་ལ་རྗེས་འཇུག་ཡོད་པའི་སྐབས་སུ་བདག་གཞན་དུས་གསུམ་ག་རེ་སྟོན་གྱི་རེད་ཟེར། དེ་སྔ་མ་དེ་རྗེས་འཇུག་ཙམ་དང་། ཨ་ནི་རྗེས་འཇུག་དེ་བྱ་ཚིག་གི་རྗེས་སུ་འཇུག་པའི་སྐབས་སུ་གང་ལྟར་འགྱུར་བ་ཟེར་ན་ཨ་ནི་ག་རེ་ག་རེ་ཆགས་ཀྱི་རེད་ཟེར། འདས་པ་སྟོན་གྱི་རེད། མ་འོངས་པ་སྟོན་གྱི་རེད། ད་ལྟ་བ་སྟོན་གྱི་རེད་ཟེར། དེ་དྲི་བ་གཅིག་པུ་རེད་ཟེར་ད། ད་ཕྱི་མ་གང་ལྟར་འགྱུར་རོ་ཟེར་ན། སྔ་མ་རྗེས་འཇུག་གི་རྗེས་སུ་བྱེད། རེད་བ། སྔ་མ་རྗེས་འཇུག་དེ་གི་འོག་ལ་དྲང་ཕྱོགས་ཀྱི་ཕྲད་དང་རྣམ་དབྱེ་དང་མིང་མཐའ་དེ་གི་ག་འདྲ་ག་འདྲ་དྲང་གི་རེད་ཟེར། གཉིས་ཆ། སྔ་མ་གང་ལྟར་འགྱུར་བ་དང་ཕྱི་མ་གང་ལྟར་འགྱུར་བའོ་ཟེར། ད་དོན་དག་རེ་བཤད་དགོས་ན་སྔ་མ་གང་ལྟར་འགྱུར་བ་ཟེར་ན། སྔ་མ་རྗེས་འཇུག་དེ་གི་དེ་བྱ་ཚིག་ལ་འཇུག་པའི་སྐབས་སུ་བདག་གཞན་དུས་གསུམ་ག་རེ་སྟོན་དགོས་རེད་ཟེར་ན། སྔོན་འཇུག་ནང་བཞིན་རེད་ཟེར། རང་ལ་རང་དབང་ཡོད་མ་རེད། གང་ཡིན་ཟེར་ན། རྗེས་འཇུག་ཞུགས་སའི་གི་བྱ་ཚིག་ག་འདྲ་ཞིག་ནས་འདི་སྔ་རོལ་དུ་སྔོན་འཇུག་ཡོད་ན་སྔོན་འཇུག་དེ་གི་ནུས་པ་ལ་བརྟེན་ནས་སྔར་བཤད་ཚར་བ་ནང་བཞིན། འདས་པ་ཡིན་ན་འདས་པ་རེད། ད་ལྟ་ཡིན་ན་ད་ལྟ་རེད། མ་འོངས་ཡིན་ན་མ་འོངས་རེད། ད་ནི་བདག་གཞན་དུས་གསུམ་ག་རེ་སྟོན་དགོས་ཡིན་ན་སྔོན་འཇུག་གི་ནུས་པ་གཙོ་ཆེ་བ་ཡིན་ཟེར། རྗེས་འཇུག་གི་ནུས་པ་གཙོ་ཆེ་བ་མེད། རྗེས་འཇུག་གི་རང་དབང་གི་ནུས་པ་ཀྱང་མེད་ཟེར། ཡིན་ན་ཡང་། གལ་སྲིད། ཨ་ནི་བྱ་ཚིག་ཁ་ཤས་ལ་སྔོན་འཇུག་མེད་པ་ཡིན་ན། ཨ་ནི་རྗེས་འཇུག་གི་ནུས་པ་དེ་སྟོན་གྱི་ལབ་ཆོག་གི་རེད། དཔེར་ན་བ་ཡི་ད་བྱ་ད་བྱེད་ལྟ་བུ། སྐུལ་ཚིག་སྐབས་སུ་ག་ཡི་ག་གི་གུ་གི་ད་གྱིས་ལྟ་བུ། སྔོན་འཇུག་མེད་པའི་གནས་སྐབས་སུ་ཨ་ནི་མིང་ཚིག་ལ་རྗེས་འཇུག་ཞུགས་པ་ཡིན་ན་རྗེས་འཇུག་དེའི་ནུས་པ་ལ་བརྟེན་ནས་ཨ་ནི་དུས་ཡོང་ཡང་མིན་ན་བདག་གཞན་ག་རེ་སྟོན་དེ་ཡོང་ཆོག་གི་རེད་ཟེར། དེ་ནི་གཙོ་ཆེ་བ་དེ་སྔོན་འཇུག་གི་བཤད་པ་ནང་བཞིན་མ་གཏོགས་རྗེས་འཇུག་དང་ལོག་བཤད་དགོས་མ་རེད་གསུངས། ཕྱི་མ་གང་ལྟར་འགྱུར་བ་ལབ་པའི་སྐབས་སུ། ཕྱི་མ། ཁ་ཤས་ཀྱིས་ཕྱི་མ་དེ་རྗེས་འཇུག་ལ་བཞག་གི་རེད། ཕྱི་མ་དེ་རྗེས་འཇུག་ལ་བཞག་སོང་ན་ཕྱི་མས་ཕྱི་མ་དྲངས་པ་ལབ་ཆོག་གི་རེད། ཡང་ན་ཕྱི་མ་དེ་ཕལ་ཆེར་རྗེས་འཇུག་ལ་མ་གོ་བ་བྱས། ཨ་ནི། སྔོན་མ། རྗེས་འཇུག་དེ་གིས་ཕྱི་མ་ཕྲད་དང་རྣམ་དབྱེ་དྲངས་པ་ག་རེ་ལབ་ཡིན་ན་ཟེར། ཨ་ནི་ག་རེ་གཉིས་ལབ་ཡིན་ན། ཡང་ན་རྟགས་མཚུངས་རེད། ཡང་ན་རྫས་དེ་རེད་ཟེར་བ། རྟགས་མཚུངས་ཡིན་ན་ནི་ཇི་ལྟར་ལས་སླ་བ། ཕོ་ཡི་ཕོ་ཡི་མིང་མཐའ་དང་མོ་ཡི་མོ་ཡི་མིང་མཐའ་དང་མ་ནིང་གི་ནི་མ་ནིང་གང་ཟེར། ད་འདི་ལབ་པའི་སྐབས་སུ་ཆ་ཚང་བ་ཡོང་གི་མེད་པ་གསལ་པོ་ཞིག་ཡིན་པ། མ་ནིང་སྐབས་སུ་དཀའ་ངལ་ཞིག་ཅིག་ཡོད་པ། དེ་ཡིན་པ་སོང་རྟགས་མཚུངས་མ་ཡིན་གྱི་ཅིག་བསམ་བློ་མ་བཏང་ཀ་མེད་ཆགས་ཀྱི་ཡོད་རེད་ཟེར། རྟགས་མཚུངས་དང་བརྗོད་བྱ་དེ། དེ་སང་ཉིན་ཟིན་ས་རེད། ཡུལ་མི་འདྲ་བ་དབང་གིས། ད་ཡིན་ན་ཡང་། ཨ་ནི། མདོ་སྟོད་སྨད་ཡུལ་མང་པོ་ཅིག་ལ། ཨ་ནི། སྐད་ཀྱི་ཉམས་ཞིབ་ཟིན་ནས་མི་འདུག་འགྲེལ་ཚིག་མ་མཐུན་པ་ཡིན་ན། ཨ་ནི་འགྲེལ་བཤད། ཨ་ནི། མི་མཐུན་པ་དེ་རེད་དང་པོ་རྒྱག་གི་ཡོད་པ། གོང་བུ་རྙིང་པའི་ལང་ཚོ། མཚན་ངོ་མ་ནི་ངས་མི་ཤེས། ཁོང་གིས་ཨ་ནི་བརྡ་སྤྲོད་ཀྱི་ཕྱག་དཔེ་གནང་ཡོད་རེད། དེ་ནང་ལ་ཨ་ནི་པ་དང་བ་ཡི་སྐོར་ཉོ་རུ་ཡོད་དགོས། ད་ལྟ་གི་རྟགས་མཚུངས་དང་བརྗོད་བྱ་ལབ་པའི་སྐབས་སུ་ལ་སྤྱིར་བཏང་ནས་བཤད་བཞིན་པ་རེད། ལྷག་པར་དུ་ ཨ་ནི་པ་དང་པའོ་སྐད་ཆ་འདི་སྐབས་འདིར་རང་འཆད་དགོས་ཀྱི་གཞན་རྙོག་དྲ་གང་ཡོད་མ་རེད། བྱས་ཙང་པ་དང་པ་འཆད་པའི་སྐབས་སུ་ཨ་ནི་དམུ་གུ་བསམ་གཏན་ཚང་གིས་ཟུར་དུ་འགྲོ་བ།